རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་2 པའི་ཚེས་20 དང་སྤྱི་ཟླ་4 པའི་ཚེས་21 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ད་ལྟའི་ཆར་ཨ་མི་རི་ཀའི་ནང་འགྲུལ་པ་ཚོས་འགྲུལ་བཞུད་རྒྱག་སྐབས་ཁ་རས་གོན་རྒྱུ་དེ་བཞིན་རྩོད་གཞི་ཅན་ཞིག་ཏུ་གྱུར་ཡོད་པའི་སྐོར་གཟིགས་རོགས་གནང་། ཉེ་ཆར་ཨ་རིའི་དབུས་ཀྱི་ནད་སྟངས་འཛིན་ལྷན་ཁང་CDC་ནས་ཡུལ་མི་ཚོས་འགྲུལ་བཞུད་བྱེད་སྐབས་ཁ་རས་གོན་རྒྱུའི་དུས་ཡུན་དེ་བདུན་ཕྲག་གཉིས་ཕར་འགྱངས་བཏང་པའི་སྐབས་དེར། ཕློ་རི་ཌ་མངའ་སྡེའི་ཆེས་མཐོའི་ཁྲིམས་དཔོན་ཞིག་ནས་དེ་ནི་ཁྲིམས་དང་མི་མཐུན་པ་ཡིན་ཚུལ་གསུངས་ཏེ་ཕྱིར་འཐེན་དགོས་པའི་བཀའ་རྒྱ་བཏང་ཡོད་པར། གནམ་གྲུ་དང་མེ་འཁོར། སྤྱི་སྤྱོད་རླངས་འཁོར་ཁག་ནས་ཀྱང་ཁ་རས་བརྒྱབ་རྒྱུའི་ཆ་རྐྱེན་དེ་རིམ་པས་མེད་པ་བཟོ་བཞིན་པའི་སྐབས་དེར། ཁ་སང་ནད་སྟངས་འཛིན་ལྷན་ཁང་CDC་ནས་ཨ་རིའི་ཁྲིམས་ཀྱི་ལྷན་ཚོགས་ལ། ཏོག་དབྱིབས་ཀྱི་དངོས་ཡོད་ཀྱི་གནས་སྟངས་ལ་གཞིགས་ཏེ། དེ་སྔའི་ཁ་རས་ཀྱི་ཁྲིམས་དེ་བཞིན་བསྐྱར་གསོ་དགོས་རྒྱུའི་རེ་འདུན་བཏོན་པར། ལྷན་ཁང་ཕྱོགས་ནས་བསྐྱར་ཞིབ་བྱ་རྒྱུ་ཡིན་པ་རེད་འདུག། སྤྱིར་དགུན་དུས་དང་མི་འདྲ་བར་ཏོག་དབྱིབས་ཕོག་པའི་གྲངས་ཚད་དེ་བཞིན་ཇེ་ཉུང་དུ་ཕྱིན་ཡོད་ན་ཡང་། ཏོག་དབྱིབས་ཀྱི་ནད་དུག་གསར་པ་ཨོ་མི་ཁྲོན་དང་BA.2་པ་ལ་སོགས་པའི་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་གྲངས་ཚད་དེ་བཞིན་འཕར་གྱི་ཡོད་པ་རེད་འདུག། ཡང་ཨུ་རུ་སུས་ཡུཀ་རེན་གྱི་ཤར་ཕྱོགས་སུ་མུ་མཐུད་དེ་དམག་འདྲེན་བཞིན་ཡོད་པ་དང་། ཨ་མི་རི་ཀའི་ཕྱོགས་ནས་ཀྱང་རོགས་སྐྱོར་འཕར་མ་ཞིག་གནང་འཆར་ཡོད་པའི་སྐོར་གཟིགས་རོགས་གནང་། ཨུ་རུ་སུས་མུ་མཐུད་དེ་ཡུཀ་རེན་གྱི་ཤར་ཕྱོགས་ཁུལ་དུ་དམག་འདྲེན་བཞིན་ཡོད་པ་དང་། གྲོང་ཁྱེར་མ་རེ་པུལ་ནང་དུ་ལྕགས་རིགས་ཀྱི་བཟོ་གྲྭ་ཞིག་ཡོད་པ་དེའི་ནང་མི་མང་དང་དམག་མི་ལ་སོགས་པ་མང་པོ་ཞིག་ཉེན་གཡོལ་དུ་ཡོད་པ་དེར། སྲིད་འཛིན་པུ་ཏིན་ནས་གཏོར་རྒོལ་བྱེད་རྒྱུ་མིན་པའི་གནས་ཚུལ་ཐོན་འདུག། ཡིན་ན་ཡང་བཟོ་གྲྭ་དེ་བཞིན་ཨུ་རུ་སུའི་དམག་མིའི་འཛིན་བཟུང་འོག་ཏུ་ཡོད་པ་རེད་འདུག། ཨུ་རུ་སུའི་བདེ་སྲུང་བློན་ཆེན་ནས་བཟོ་གྲྭ་དེ་མ་གཏོགས་གཞན་གྲོང་ཁྱེར་གྱི་ས་ཁུལ་བྱིངས་རྣམས་བཅིངས་འགྲོལ་བཏང་ཡོད་ལུགས་འགྲེལ་བརྗོད་གནང་འདུག། ཡུཀ་རེན་གྱི་སྲིད་འཛིན་ཛེ་ལིན་སི་ཀི་མཆོག་ནས་ཨུ་རུ་སུའི་འཛིན་བཟུང་འོག་ཡོད་པའི་བཟོ་གྲྭ་དེའི་ནང་ཡུལ་མི་དང་ཕྲུ་གུ་སྐྱེ་དམན་ལ་སོགས་པ་1000་ཙམ་ཡོད་པ་དང་། ཁོང་ནས་ཨུ་རུ་སུའི་མཉམ་དུ་དེ་ཚོ་གློད་གྲོལ་གྱི་གྲོས་མོལ་བཏོན་ཡོད་ན་ཡང་ཡ་ལན་བྱེད་ཀྱི་མེད་པ་གསུངས་གནང་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀས་ཡང་ཡུཀ་རེན་ལ་ད་ལྟའི་དཀའ་སྡུག་དེར་གདོང་ལེན་བྱེད་ཆེད་དམག་དོན་གྱི་རོགས་སྐྱོར་འཕར་མ་གནང་རྒྱུ་ཡིན་པ་ཁ་སང་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསུངས་ཡོད་པ་དང་། འདས་པའི་ཉིན་ཤས་ཀྱི་ནང་ཨ་རིའི་ཕྱོགས་ནས་དམག་དོན་གྱི་དགོས་མཁོ་ཁག་ཅིག་ཡུཀ་རེན་གྱི་ཕྱོགས་སུ་འོར་འདྲེན་ཟིན་ཏེ། ད་ལྟ་ཡུཀ་རེན་གྱི་དམག་མིར་ཡོ་བྱད་རྣམས་བེད་སྤྱོད་བྱ་རྒྱུའི་སྦྱོང་བརྡར་སྤྲོད་བཞིན་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། འཛམ་གླིང་རྒྱལ་སྤྱིའི་ཐད་ལ་མཁས་དབང་དྲུག་གི་ལྷན་ཚོགས་ཤིག་ནས་འདི་ལོའི་ཕྱི་ཟླ་2་པའི་ནང་རྒྱ་ནག་ནས་འཛིན་བཟུང་དང་ཁྲིམས་ཆད་བཏང་པའི་རྩོམ་པ་པོ་དིན་ལྷ་ལྡན་ལགས་དང་། གཞས་པ་ལྷུན་གྲུབ་གྲགས་པ་ལགས། སློབ་དགེ་རིན་ཆེན་སྐྱིད་ལགས་ཀྱི་སྐོར་རྒྱ་ནག་ལ་སྐྱོན་བརྗོད་གནང་པའི་ཡིག་ཆ་དེ་ད་ཆ་ཕྱིར་བསྒྲགས་གནང་ཡོད་པ་རེད་འདུག། ཡིག་ཆ་དེའི་ནང་རྒྱ་ནག་གཞུང་ནས་མི་གསུམ་པོ་གཙོ་བོར་གྱུར་པའི་བོད་མི་ཚོའི་གཞི་རྩའི་རང་དབང་ལ་མུ་མཐུད་དེ་རྡོག་རོལ་གཏོང་གི་ཡོད་སྐོར་དང་། བོད་མི་ཁག་ཅིག་ནས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པ་ཙམ་གྱིས་ཚད་མེད་ཀྱི་གདུག་རྩུབ་གཏོང་གི་ཡོད་པར་བློ་འཚབ་ཡོད་ཅེས་བཀོད་འདུག། ཁོང་ཚོས་འཛིན་བཟུང་འོག་ཡོད་པའི་བོད་མི་ཚོ་ད་ལྟ་ག་པར་ཡོད་མེད་དང་། ཁོང་ཚོའི་གནས་བབ་རྣམས་མང་ཚོགས་ལ་གསལ་སྟོན་དགོས་རྒྱུ་དང་། ཁོང་ཚོ་འཛིན་བཟུང་བྱེད་པའི་སྐབས་སུ་འཛམ་གླིང་གི་གཞི་རྩའི་འགྲོ་ལུགས་དང་མི་མཐུན་པ་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད་འདུག། རྩོམ་པ་པོ་དིན་ལྷ་ལྡན་ལགས་ནི་ཕྱི་ལོ་2019་ལོར་འཛིན་བཟུང་བྱས་ཡོད་པ་དང་། ཟླ་བ་18་ཙམ་བཀག་ཉར་འོག་བཞག་རྗེས་ལོ་4འི་ཁྲིམས་ཆད་བཏང་ཡོད་པ་དང་། གཞས་པ་ལྷུན་གྲུབ་གྲགས་པ་ལགས་ནས་བོད་མི་ཚོའི་དཀའ་སྡུག་གི་སྐོར་ལ་གཞས་ཁག་ཅིག་རྩོམ་པར་ཕྱི་ལོ་2019་ལོར་འཛིན་བཟུང་བྱས་ཡོད་པ་དང་། ལོ་6་གི་ཁྲིམས་ཆད་བཏང་ཡོད་པ་རེད་འདུག། སློབ་དགེ་རིན་ཆེན་སྐྱིད་ལགས་ནི་ཕྱི་ལོ་2021་ལོར་མགོ་ལོག་ཁུལ་དུ་སློབ་གྲྭ་ཞིག་སྒོ་བརྒྱབ་པར་ཟས་བཅད་ངོ་རྒོལ་ལ་ཞུགས་པས་འཛིན་བཟུང་བྱས་ཡོད་པ་རེད་འདུག། ཡང་ད་ལྟའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་India International Centre's Art Gallery་ཞེས་པའི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་ཞིག་ཡོད་པ་དེའི་ནང་བོད་ཀྱི་གློག་བརྙན་བཟོ་སྐྲུན་པ་གྲགས་ཅན་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་བཟའ་ཟླ་རིན་དུ་ས་རིན་གཉིས་ནས་བོད་མི་ཚོས་ཕྱི་ལོ་1957་ནས་ཕྱི་ལོ་1974་བར་རྒྱ་ནག་གི་གདུག་རྩུབ་ལ་གདོང་ལེན་ཇི་ལྟར་གནང་ཡོད་པའི་བརྗོད་གཞིའི་འོག་འགྲེམས་སྟོན་ཁག་ཅིག་གནང་མུས་ཡིན་པ་དང་། ཁོང་གཉིས་ནས་དེ་སྔ་བཟོས་པའི་གློག་བརྙན་སྐྱོ་དབྱངས་སྔ་མོ་ཞེས་པ་དེའི་གཟིགས་འབུལ་ཡང་དེ་རིང་ཞུ་གི་ཡོད་པ་རེད་འདུག། ཡང་ཁ་སང་ཕྱི་ཚེས་20འི་ཉིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨོན་ལམ་ཚིག་མཛོད་ཆེན་མོའི་ལོ་དགུའི་ལས་གཞི་དེ་བཞིན་མཇུག་སྒྲིལ་བར་མཇལ་ཁ་ཞིག་བསྩལ་གནང་ཡོད་འདུག། སྨོན་ལམ་ཚིག་མཛོད་ཆེན་མོའི་ལས་གཞི་དེ་ནི་ཕྱི་ལོ་2012་ལོར་འགོ་བཙུགས་ཡོད་པ་དང་། ད་བར་བོད་ཕྱི་ནང་གཉིས་ཀྱི་བོད་མི་དང་དེ་བཞིན་ཕྱི་རྒྱལ་བ་མང་པོས་བེད་སྤྱོད་མུ་མཐུད་དེ་གཏོང་མུས་ཡིན་པ་རེད། སྨོན་ལམ་ཚིག་མཛོད་དང་པོ་དེ་བཞིན་ཕྱི་ལོ་2015་དང་། གཉིས་པ་ཕྱི་ལོ་2018། གསུམ་པ་དེ་བཞིན་རིང་མིན་༸གོང་ས་མཆོག་ནས་དབུ་འབྱེད་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་དེ་ནི་འཛམ་གླིང་ནང་ཚིག་མཛོད་མང་པོ་ཡོད་པའི་ནང་ནས་ཕྱུག་པའི་གྲས་སུ་ཡིན་པ་འགན་འཛིན་མཆོག་ནས་འགྲེལ་བརྗོད་གནང་འདུག། ཡང་ཧྥ་རན་སི་གི་སྲིད་འཛིན་གྱི་འོས་བསྡུའི་ལས་རིམ་གྱི་ནང་ད་ལྟའི་ལས་ཐོག་སྲིད་འཛིན་སྐུ་ཞབས་མེག་རོན་མཆོག་དང་ཁོང་གི་འགྲན་རྩོད་པ་ལྕམ་ལེ་པིན་གཉིས་ཀྱི་བར་བགྲོ་གླེང་དེ་ཚོགས་གནང་ཡོད་པ་དང་། སྐུ་ཞབས་མེག་རོན་མཆོག་ནི་གུ་ཡངས་ཀྱི་ཕྱོགས་སུ་ཕེབས་མཁན་དང་། ལྕམ་ལེ་པིན་ནི་གཡས་ཕྱོགས་ཀྱི་ལྟ་བར་འཇུག་མཁན་གྱི་འོས་མི་ཞིག་ཡིན་པ་རེད་འདུག། མི་མང་ས་ཡ་15་ལྷག་གིས་གཟིགས་པའི་རྣོ་ངར་ཅན་གྱི་བགྲོ་གླེང་འདི་གྲུབ་མཚམས་སུ། གནད་དོན་དབྱེ་ཞིབ་པ་ཁག་ཅིག་ནས་སྐུ་ཞབས་མེག་རོན་མཆོག་ནས་ཡག་ག་གནང་ཡོད་པ་དང་། རྒྱལ་ཡོངས་འོས་བསྡུའི་ནང་ཁོང་ལ་རྒྱལ་ཁ་ཡང་སོན་རྒྱུའི་ཚོད་དཔག་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག། ཡང་དེ་རིང་ཕྱི་ཚེས་21་ཉིན་ཨ་རིའི་གནད་ཡོད་མི་སྣ་ཁག་ཅིག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་ཁང་དུ་ཕེབས་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བོད་མིའི་མཛད་གཙོ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།